ཚང་མ་ལོ་སྐུ་ཁམས་བཟང་། དེ་རིང་2020ཟླ་བ་11པའི་ཚེས་5ཉིན་མོ་དེ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ཝུ་ཧན་ཀོ་བིད་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་32དེ་དེ་ནས་མར་སྙན་སྒྲོན་ཞུ་གི་ཡིན། ད་ནང་དུ་གསལ་བསྒྲགས་ཞུ་མཁན་ནང་ལ་དྲུང་གཞོན་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་འདུག་སེ་བཅར་ཡོད། ད་དེ་རིང་གི་འདིའི་ནང་ལ་རྩ་བའི་ང་ཚོ་ཌོག་ཊར་བརྩོན་འགྲུས་ལགས་དེ་རིང་ཕེབས་ཐུབ་མ་སོང་། ཡིན་པ་ཡིན་ནའི་ད་ལྟའི་གི་ད་ཚོགས་ཆུང་གི་ངོས་ནས་ད་ལྟ་ཐོག་མ་དེ་ལ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ནས་ཨ་ནི་མི་མང་ལ་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ལམ་སྟོན་གནང་ཡ་ཁག་ཅིག་ཞིག་འདུག་ཨ་ནི་འདི་གའི་དེ་བསྟན་འཛིན་ཀུན་བཟང་ལགས་འདུག་སེ་མར་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་ཚང་མས་ཀྱི་ཤེས་གསལ་རེད། རྒྱ་ནག་ནས་མཆེད་པའི་གི་ན་ཚ་སྡུག་ཅག་ཏོག་དབྱིབས་གཉན་རིམས་19འདི་གིས་ད་ང་ཚོ་འཛམ་གླིང་ནང་ལོགས་ལ་མི་ཚང་མ་ལ་དཀའ་ངལ་ཧང་སང་ཡ་ཆེན་པོ་ཅིག་དཀའ་ངལ་དེ་འདྲ་སྤྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་ལུང་པ་ཚང་མའི་ངོས་ནས་ཀྱི་ད་འདི་ལ་གདོང་ལེན་བྱེད་ཆེད་དུ་སྐབས་དང་དུས་ལ་སོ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 འི་ལུང་པ་ངོས་ནས་ཀྱི་ལམ་སྟོན་སྣ་ཚོགས་པ་ཅིག་གནང་བསྡད་ཀྱི་ཡོད་རེད། ང་རང་ཚོ་རྒྱ་གར་འདྲ་པོ་ཆ་བཞག་ནས་ཀྱི་ད་འགོ་སྟོད་ནས་བྱས་ནས་ཁོས་ཀྱི་ན་ཚའི་གི་ཁྲོད་ལ་ལྟ་གི་ལྟ་གི་ལམ་སྟོན་སྣ་ཚོགས་ཅིག་གནང་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཀྱི་ད་ང་ཚོས་ཀྱི་འཕྲོད་བསྟེན་གྱི་ལམ་སྟོན་འདི་གའི་ཆ་ཚང་ཅིག་ང་ཚོ་ཐོག་མ་ནས་ག་འདྲས་གནང་གི་ཡོད་པ་ཡིན་ནའི་འདི་གཞི་བཟུང་གི་ང་ཚོས་ཀྱི་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་ན་ཡང་ད་འགྲོ་འོང་གི་སྒང་ལ་སླེབས་དུས་སྐབས་སུ་ད་ད་ལྟའི་ཆ་ལ་ཧང་སང་ཡ་གི་ལྷོད་ཡངས་བཏང་ཡོད་རེད། འདི་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ཀྱི་ད་ཕར་འགྲོ་ཚུར་འགྲོ་བྱེད་ཡས་ཀྱི་གནས་སྟངས་དེ་མང་དུ་འགྲོ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་སུ་ན་ཚ་འདི་ནི་ང་ཚོས་ཀྱི་ལས་སླ་པོ་ཧ་མ་གོ་བའི་ན་ཚ་ཡ་མཚན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ཚང་མས་ཀྱི་ད་ལྷོད་ཡངས་བཏང་སོང་། འདི་ཡིན་དུས་ང་ཚོས་ལྷོད་ཡངས་བྱེད་ཀྱི་ཡིན་ལབ་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ཚང་མའི་ངོས་ནས་ཀྱི་དམ་དོན་བྱེད་དགོས་ཡ་དེ་ཧང་སང་ཡ་གི་ད་ནན་ཏན་བྱས་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་འདྲ་པོ་ཆ་བཞག་ནས་ཀྱི་ན་ཚ་འདི་གི་བརྒྱུད་ནས་ཀྱི་མི་མང་པོ་ཅིག་ལ་ད་སྲོག་ལ་སོ་སོའི་རང་སྲོག་ཤོར་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཚང་མའི་ངོས་ནས་ཀྱི་ད་ང་ཚོ་བོད་པ་ཚང་མ་སོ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 ་གི་ནང་ལ་ནང་མི་འདྲ་བོ་ཡིན་པ་ཡིན་ནའི་ཀྱི་ད་སྔོན་མ་འདྲ་བོ་མ་རེད། ནང་མི་དུད་ཚང་གི་ནང་ལ་མི་ཉུང་ཉུང་རེད། འདི་ནང་བཞིན་ང་རང་ཚོ་ད་ལུང་པ་མེད་སྐྱོ་གི་གནས་སྟངས་ཅིག་ལ་འདིའི་སྒང་ལས་ཀྱི་ང་རང་ཚོ་མི་འབོར་ཉུང་ཉུང་རེད། འདི་གི་ན་ཚ་འདི་གི་ཐོག་ནས་ཀྱི་ང་ཚོའི་ད་མི་ཚེ་སྲོག་ཤོར་བ་ཡིན་ན་ཧང་སང་ཡ་གི་བློ་ཕམ་པོ་དང་ག་ལབ་དགོས་རེད་ད། བློ་ཕམ་པོ་ཙམ་མ་རེད། ད་གྱོང་གུན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་ཚང་མའི་གི་ངོས་ནས་ཀྱི་ད་སོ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 འི་གི་འགན་འཁྱེར་བྱས་རྩ་བའི་གཞུང་རེད། གཞུང་འབྲེལ་མིན་པའི་ཚོགས་པ་རེད། ད་ག་ཐུབ་ཅི་ཐུབ་ཀྱི་ད་འབད་བརྩོན་གནང་གི་ཡོད་རེད་དེ། ཡིན་ནའི་ཀྱི་ད་གང་ལྟར་མཐའ་མ་འདི་ལ་སོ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 འི་གི་ངོས་ནས་ཀྱི་འགན་འཁྱེར་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་འདྲ་ཡིན་དུས་སྐབས་སུ་ང་ཚོ་ཚང་མའི་ངོས་ནས་ཀྱི་ད་ད་ལྟ་འདྲ་བོ་ཆ་བཞག་ན་ད་ག་ལེ་ག་ལེ་དགུན་ཁ་ལ་ཡ་ཁ་བཏགས་འགྲོ་གི་རེད། གནམ་གཤིས་འགྱུར་བ་འགྲོ་གི་རེད། གནམ་གཤིས་འགྱུར་བ་འགྲོ་དུས་སྐབས་སུ་ཨ་ནི་ཆམ་པ་ན་ཡ་ལ་སོགས་པ་དེ་འདྲས་ད་ཡོང་བསྡད་ཀྱི་ཡོད་རེད། མི་མང་པོ་ཅིག་གིས་འདི་བསམ་གྱི་ཡོད་ས་རེད། ད་ཆམ་པ་རེད། ད་འདི་ད་ག་ཡོད་རེད་ལབ་ནས་ད་སྣང་ཆུང་བཏང་ཡ་གི་གནས་སྟངས་དེ་འདྲས་ཡོང་གི་འདུག་ད་ཏོག་དབྱིབས་གཉན་རིམས་19གི་ན་ཚ་གི་ད་ནད་རྟགས་བརྗོད་ར་འདི་དང་ཆམ་པའི་གི་ནད་རྟགས་འདི་གཉིས་ནི་ཧང་སང་ཡ་གི་འདྲ་བོ་ཡོད་དུས་སྐབས་སུ་ནི་ང་ཚོའི་ངོས་ནས་ཀྱི་གལ་སྲིད་དེ་འདྲའི་ནད་རྟགས་ཅིག་ཐོན་པ་ཡིན་ན་སོ་སོའི་ངོས་ནས་སྣང་མེད་མ་བཏང་བ་བྱས། ཨེམ་ཆི་ལ་བཅར་དགོས་ཀྱི་ཡོད་ནའི་རེད། སོ་སོའི་ངོས་ནས་ཀྱི་ད་དོ་སྣང་ག་རེ་བྱེད་དགོས་ཀྱི་ཡོད་ནའི་ཡིན་གཅིག་མིན་གཅིག་འདི་དམ་དོན་བྱེད་དགོས་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་ཚང་མས་ཀྱི་ད་དེང་སང་དྲ་ལམ་གྱི་བརྒྱུད་ནས་ཀྱི་བརྙན་ཐུང་ཆུང་ཆུང་དེ་ཐུང་ཐུང་དེ་འདྲ་ད་མཐོང་བསྡད་ཀྱི་འདུག་ཨ་ནི་རྒྱ་ནག་ལ་ད་ན་ཚ་དེ་མཆེད་ས་དེ་རྒྱ་ནག་རང་ནས་མཆེད་རེད་དེ། ཡིན་ནའི་ཀྱི་རྒྱ་ནག་ནང་ལ་ད་མི་གྲོངས་ཡས་ཀྱི་གནས་སྟངས་ཉུང་དུ་འགྲོ་གི་འདུག་ལས། ད་ལབ་ཡས་འདི་ག་རེ་འདུག་ལབ་ན་རྒྱ་ནག་གི་ནང་ལ་ཡོད་མི་དེ་ཚོ་གི་ཆུ་མང་པོ་བཏུང་ཡས་དང་། ཨ་ནི་སོ་སོའི་ངོས་ནས་ཀྱི་ངལ་གསོ་རྒྱག་ཡས་དང་། འགག་ལིང་བྱེད་ཡས། ཨ་ནི་ཡང་ཆུ་ཡར་བསྡུ་ཡས། ཆུ་ཚ་པོ་ཡར་བསྡུ་ཡས་ལ་སོགས་པ་དེ་འདྲས་ཁོ་ཚོས་ཀྱི་བྱེད་ཀྱི་འདུག་དེ་ཚོ་ཡང་ང་ཚོ་ཡིན་ནའི་ཀྱི་ད་ཁོ་འདྲ་ཡིན་ནའི་གལ་ཡོད་མ་རེད། དཔེ་ལྟ་ཡས་དེ་གལ་སྲིད་ཡག་ག་དེ་འདྲ་ཡོད་ན་ང་ཚོས་དཔེ་བླང་དགོས་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་གཅིག་དོ་སྣང་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ནས་ཀྱི་ད་ན་ཚ་བའི་དབང་དུ་བཏང་ན་ཨ་ནི་ཡང་སོ་སོའི་ངོས་ནས་ཀྱི་ད་ཅིག་གི་ན་གི་འདུག་བསམ་བྱས་སོ་སོའི་གི་ ད་སྣང་མེད་མ་བཏང་བ་བྱས། འདི་ལ་སོ་སོ་སྔོན་འགོག་བྱེད་དགོས་ཆ་ཚང་ཅིག་ད་འདི་ན་ན་ཚ་བའི་ཕྱོགས་ལ་སྨན་ཟ་ཡ་ད་ག་རེ་ཡིན་ནའི་ཡོད་རེད། འདིའི་མཉམ་དུ་ད་ང་ཚོས་ཀྱི་ནད་པ་འདིའི་གི་བརྒྱུད་ནས་ཀྱི་ང་ཚོས་ཨིན་ཇིའི་ཚིག་ལ་ཡིན་པ་ན་ཀོན་ཊེག་ཊི་ཊེ་སིང་། ནད་པ་འདི་གི་ད་སུ་དང་སུ་འབྲེལ་བ་དུས་ཚོད་འདི་ཉི་མ་གཉིས་གསུམ་བཞིའི་ནང་ལོགས་ལ་སུ་དང་སུ་འབྲེལ་བ་ཆགས་འདུག་འདི་ང་ཚོས་རྩད་གཅོད་བྱེད་དགོས་རེད། འཕྲོད་བསྟེན་ལས་ཁུངས་རེད། ས་གནས་ཀྱི་ད་ས་གནས་འགོ་འཛིན་ལས་ཁུངས། ས་གནས་ཀྱི་སྨན་ཁང་། ད་གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ང་ཚོས་ད་ཀོན་ཊེག་ཊི་ཊེ་སིང་བྱེད་ཀྱི་ཡོད་རེད། འདི་དུས་སྐབས་སུ་ཡང་སྐབས་རེ་རྒྱབ་སྐྱོར་ཧང་སང་ཡག་པོ་འདུག་ཚུར་འབྲེལ་བ་བྱེད་བྱས། ཨ་ནི་ང་འདི་དང་འདི་དང་འབྲེལ་བ་ཆགས་སོང་། སྐུ་མཁྱེན་འདི་ལ་རྩད་གཅོད་བྱེད་རོགས་གྱིས་ལབ་ནས་དེ་འདྲའི་གི་གནས་ཚུལ་ཡོང་གི་འདུག་སྐབས་རེ་ད་ནད་པ་འདི་དང་འབྲེལ་བ་ཆགས་མཁན་གང་ཟག་དེ་ཚོ་གིས་ཚུར་ཡོང་བྱས་ང་ཚོ་ལ་དེ་འདྲའི་དེ་འདྲའི་འབྲེལ་བ་ཆགས་སོང་ལབ་མཁན་དེ་འདྲའི་གི་ཡོང་གི་འདུག་ད་སྐབས་རེ་ང་ཚོའི་ངོས་ནས་ཕར་ཞུ་བ་འཐེན་བྱས་སྐད་ཆ་སྙན་པོ་ད་ཅིག་དཔེ་ལས་ག་ཚོད་འཁྲབ་དགོས་ནས་ད་ཁྱེད་རང་སུ་དང་འབྲེལ་བ་ཆགས་སོང་ལབ་ནས་གི་ད་གསང་བ་བྱེད་བྱས་མ་ལབ་པའི་དེ་འདྲའི་གནས་ཚུལ་ཡོང་གི་འདུག་འདི་ཚང་མའི་ངོས་ནས་གི་ད་ནད་པ་དེ་གི་སོ་སོའི་ངོས་ནས་གི་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་འདི་ཧང་སང་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་སོ་སོ་ན་རེད། ན་ཚ་རེད། གལ་ཡོད་མ་རེད། དེ་ཡིན་ནས་གི་སོ་སོའི་འབྲེལ་བ་ཆགས་ས་གི་མི་དེ་ལ་ཡང་ན་ཚ་ན་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་རྩ་བའི་ན་ཚ་འདི་ད་མང་པོ་ཅིག་དེ་འདྲའི་ད་གནས་སྟངས་ཨེ་འདྲའི་ཆགས་ཀྱི་འདུག་ན་ཚ་འདི་མི་སུ་ལ་འགོ་གི་ཡོད་མེད་དེ་ང་ཚོ་ཧ་གོ་གི་མི་འདུག་མི་ཁ་ཤས་ཡང་སོ་སོའི་གི་ད་དཔེར་ན་ང་འདྲ་པོ་ཆ་བཞག་ན་ནད་པ་ཅིག་དང་འབྲེལ་བ་ཆགས་ཏེ་ཡིན་ནའི་གི་ངའི་གི་ད་གཟུགས་པོའི་གི་ནུས་པ་དེ་ཡག་པོ་ཡོད་པ་ཡིན་ན་ང་ན་གི་ཡོད་མ་རེད། དེ་ཡིན་ནའི་ངའི་གི་བརྒྱུད་ནས་གི་ཡང་གཟུགས་པོའི་གི་ཟུངས་ཤུགས་སྐྱོ་ཅིག་ལ་ཡང་འགོ་ཡས་ཀྱི་ཉེན་ཁ་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོ་ཀོན་ཊེག་ཊི་ཊེ་སིང་བྱེད་པའི་སྐབས་སུ་ཚང་མའི་ངོས་ནས་ཀྱི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཅིག་གི་རེད་ཤག་འདི་ནས་ཀྱི་ད་ད་ལྟ་སོ་སོ་གལ་སྲིད་ད་ང་ཚོ་ཚང་མས་ད་ལྟའི་དུས་ཚོད་ལ་དོ་སྣང་བྱེད་དགོས་དེ་སོ་སོ་གི་ཁ་རས་གོན་ཡས། མི་དང་མིའི་བར་བར་ཐག་བཞག་ཡས་དང་། ཨ་ནི་ད་ཅིག་གི་ཚོགས་པ་ཁག་འཛོམས་འཛོམས་དེ་འདྲའི་གང་ཉུང་ཉུང་ཅིག་གནང་རོགས་གནང་ལབ་ནས་ཞུ་ཡས་དེ་གཅིག་རེད་ཤག་མང་པོ་ཅིག་ད་སྐྱེས་སྐར་སྲུང་བརྩི་བྱེད་ཡས་དང་། ད་ཉེ་ཆར་ད་ལྟ་ཧེ་ལོ་ཝིན་སྲུང་བརྩི་དེ་འདྲའི་གི་ང་ཚོའི་བོད་པ་ངོས་ནས་ཀྱི་གནང་རྒྱུ་དེ་འདྲའི་གི་གནས་ཚུལ་གོ་ཡས་འདུག་ད་དེ་ཚོ་ང་ཚོ་གི་གནང་མ་དགོས་ན་མ་གནང་ན་ཡག་པོ་བྱས། གནང་དགོས་ཀྱི་ཡོད་ན་ཁོ་ཡང་ཅིག་གི་སྲུང་དགོས་ཡས་ཀྱི་ལམ་སྟོན་འབྱོར་བ་དེ་ཡིན་གཅིག་མིན་གཅིག་སྲུང་དགོས་ཡས་གལ་ཆེན་པོ་འདུག་དེ་ནས་ཀྱི་ད་ཁ་རས་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་མི་མང་པོ་ཅིག་གིས་ཁ་རས་དེ་སོ་སོ་ད་དཔེ་ཁྲོམ་ལ་ཕྱིན་རེད། འཚང་ཁ་ཚ་པོ་ཡོད་རེད། ཕ་གི་ལ་ཁ་རས་གོན་ད་ཕྱིན་རོགས། ད་ཕ་ནས་ཚུར་ཁ་རས་དེ་ཚུར་ཡོང་སོ་སོའི་ས་ཆ་ཅིག་ལ་བརྟན་པོ་བྱས་ནས་ས་ཆ་ཅིག་ལ་བཞག་ཡོད་རེད། ད་འདི་ཁ་རས་དེ་སང་ཉིན་ཡང་མགོ་ནས་གོན་ཡ། ད་གལ་སྲིད་ཁ་རས་དེ་བརྒྱུད་ནས་འབུ་དེ་འདྲ་ཡོད་པ་ཡིན་ན་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ནང་བཞིན་གྱི་ཁ་རས་དེ་ད་རྦད་མུ་མཐུད་ནས་ཉི་མ་གཉིས་གསུམ་བཞི་བེད་སྤྱོད་བྱས་དེ་འདྲའི་གི་གནས་ཚུལ་དེ་འདྲ་འདུག་དེ་ཚོ་ཡིན་གཅིག་མིན་གཅིག་ད་སོ་སོའི་ངོས་ནས་ཀྱི་དོ་སྣང་བྱེད་རོགས་བྱེད། ཨ་ནི་ཡང་གཅིག་གི་ང་རང་ཚོ་ས་གནས་ལས་ཀྱི་འཕྲོད་བསྟེན་གྱི་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་གི་སྐབས་དང་དུས་ལ་འདི་དང་འབྲེལ་བའི་དེ་ཚོའི་གི་ད་སྔོན་འགོག་ལ་འབྲེལ་བའི་གི་ཡང་སློབ་གསོ་ལམ་སྟོན་དེ་ཚོ་ཡང་སེ་ཡང་སེ་གནང་རོགས་གནང་ཞུ་ཡས་ཡིན། འདི་ནས་ཀྱི་ད་མང་པོ་ཅིག་གིས་ད་ང་ཚོ་ཚང་མ་བོད་པ་ང་རང་ཚང་མ་ཤེས་གསལ་རེད། ཨ་ནི་ཞབས་བརྟན་རེད། ཞལ་འདོན་རེད། ཁ་འདོན་ད་ང་ཚོ་གནང་བསྡད་ཀྱི་ཡོད་རེད་བ། ད་འདི་སོ་སོ་རང་གི་སྒེར་གྱི་ཐོག་ནས་ད་ངེས་པར་དུ་གནང་དགོས་ཡས་ཅིག་རེད། གནང་གི་ཡོད་རེད། ད་ཡིན་ནའི་ཀྱི་ད་ཅིག་ཚོགས་ཁང་ནང་ལ་འཛོམས་ཡས་ཅིག་ཡོད་རེད་བ། ད་མ་ཎི་བསག་ཡས་རེད། ག་རེ་ཡིན་ནའི་ད་འདི་འདྲའི་རིགས་འདི་ད་གནས་སྐབས་རིང་ག་ལ་ཡང་ཏིས་ཅིག་བཟོད་བསྲན་བྱེད་རོགས་བྱེད། དེ་ཚོ་ཡང་འཛོམས་དགོས་མེད་ན་མ་འཛོམས་རོགས་བྱེད། ད་ང་ཚོས་ཀྱི་ད་མཐའ་གཅིག་ཏུ་མ་འཛོམས་ལབ་ད་ཞུ་ཐུབ་ཡས་ཁག་པོ་རེད། དེ་ཡིན་ནའི་སྐུ་མཁྱེན་ད་ངེས་པར་དུ་ད་མ་འཛོམས་རོགས་བྱེད་ལབ་ནས་ང་ཚོས་ད་འབོད་སྐུལ་ཞུ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ནས་ཀྱི་ད་ང་ཚོས་ད་འགོ་སྟོད་ནས་བྱས་ནས་ད་རྒྱ་གར་གཞུང་ནས་ཀྱི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ལ་དཔག་པའི་ཀྱི་བཀའ་སློབ་ལམ་སྟོན་རབ་དང་རིམ་པ་ཕེབས་ཡོད་རེད། འདི་གཞིར་བཟུང་གི་ང་རང་ཚོ་གི་ས་གནས་ཀྱི་ང་རང་ཚོ་བོད་མི་གི་གཤིས་ཀ་དང་ས་གནས་ཀྱི་གནས་བབ་དང་འདི་ལ་གཞི་བཞག་བྱས་ཡང་འཕྲོད་བསྟེན་ལས་ཁུངས་ངོས་ནས་ཀྱི་དེ་ནི་མ་ལམ་སྟོན་རབ་དང་རིམ་པ་ནི་ས་གནས་འགོ་འཛིན་བརྒྱུད་ནས་རེད། ད་བརྒྱུད་ག་བ་གི་བརྒྱུད་ནས་ཕུལ་དགོས་དགོས་ནས་ལམ་སྟོན་རབ་དང་རིམ་པ་ཕུལ་ཡོད་རེད། འདི་ལམ་སྟོན་མ་དེ་ནི་མ་ཕུལ་བ་དེ་ལ་ཨ་ནི་དགོན་སྡེ་ཁག་རེད། ཚོགས་པ་སྐྱིད་སྡུག་ཁག་རེད། ལྷག་པར་དུ་ས་གནས་འགོ་འཛིན་དང་ང་རང་ཚོ་སྨན་ཁང་ཚང་མའི་ངོས་ནས་ཀྱི་ཐུགས་ཁུར་ཆེན་པོའི་ངོས་ནས་ཀྱི་རྒྱབ་སྐྱོར་གནང་། འདི་ལ་མི་མང་གི་ངོས་ནས་ཀྱི་ད་དོ་སྣང་གནང་བ་དེ་ལ་ཨ་ནི་དགོན་པ་དང་ཚང་མ་ལ་འབྲེལ་བ་ཡོད་རྒྱུ་ཆ་ཚང་ཅིག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། འདི་ལ་མུ་མཐུད་ནས་ཀྱི་ཨ་ནི་རྒྱབ་སྐྱོར་དང་འདི་གནང་རོགས་བྱེད་ཟེར་ནས་ཅིག་ཞུ་ཡ་རེད་ཤག་འདི་ནས་ཀྱི་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་འགོ་སྟོད་ནས་ཀྱི་འགོག་དབྱེ་ཟུར་འཇོག་ལ་ད་བཞག་པའི་ཀྱི་རྒྱུ་རྐྱེན་ལ་ད་རྒྱུ་རྐྱེན་ཟེར་དགོས་རེད། ད་བཀའ་དྲིན་ལ་བརྟེན་ནས་ད་མི་མང་པོ་ཅིག་གི་འགོ་སྟོད་འདི་བ་ལ་ང་ཚོ་ལ་ནད་པ་ད་ཞེ་དྲག་ཐོན་ཡོད་མ་རེད། ད་ཐོན་པའི་དབང་དུ་བཏང་ནས་ཀྱི་སྲོག་ལ་ཉེན་ཁ་དེ་འདྲ་འགྲོ་ཡོད་མ་རེད། ད་འདི་ནས་ཀྱི་ལྷོད་ཡངས་བཏང་བའི་ཀྱི་ད་འདི་ནས་བྱས་ནས་ད་ང་ཚོ་ད་ཀོ་མུ་ནི་ཊི་སི་པི་རེཌ་ལབ་ཀྱི་རེད། ད་སྤྱི་ཚོགས་ནང་ལ་ཁྱབ་གདལ་ཤུགས་ཆེན་པོ་ཅིག་འགྲོ་བའི་རྐྱེན་གྱིས་ད་ད་ལྟ་སྤྱི་ཟླ་10་པ་ནང་ལ་ན་ཚ་མང་པོ་ཐོན་ཡས་ཀྱི་གནས་སྟངས་ཆགས་འདུག་བྱས་ཙང་ང་ཚོའི་མི་གལ་སྲིད་ཕྱི་ལོགས་ལ་ཕེབས་མེད་ན་མ་ཕེབས་རོགས་བྱས། ཕེབས་དགོས་པའི་དབང་དུ་བཏང་ན་སོ་སོ་སོ་ས་གནས་ལ་ཡིན་གཅིག་མིན་གཅིག་འགོག་དབྱེ་ཟུར་འཇོག་ནང་བཞུགས་རོགས་བྱས་ལབ་ནས་འདི་གཅིག་ཞུ་ཡ་རེད་ཤག་འདི་ནས་ཀྱི་སོ་སོ་ཡང་ན་ཚ་འདི་གི་ནད་རྟགས་འདྲ་བོ་ཐོན་པའི་གི་ཅིག་གི་སོ་སོ་ལ་དོགས་པ་ཡོད་ཀྱི་ཡོད་ན་ཨ་ནི་སྐུ་མཁྱེན་སོ་སོ་འབྲེལ་ཡོད་ཀྱི་ སྨན་ཁང་རེད། ས་གནས་འགོ་འཛིན་རེད། ད་འབྲེལ་ཡོད་སུ་ལ་ཡིན་ནའི་གི་འབྲེལ་བ་གནང་བྱས་རྒྱ་གར་གཞུང་གིས་ད་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་ང་ཚོ་ལ་བརྟག་དཔྱད་བྱེད་ཡས་ཀྱི་ད་དེ་རོགས་རམ་གནང་ཡོད་རེད། བརྒྱ་ཆ་100་ཐོག་ནས་རོགས་རམ་རིན་མེད་ཐོག་ནས་གནང་ཡོད་རེད། འདི་ནང་བཞིན་ང་རང་ཚོ་ངོས་ནས་ཀྱི་ཡང་ཅིག་རེ་པིཌ་ཊེསི་ཊི་བྱེད་ཆེད་དུ་ཡི་གེ་ང་ཚོ་གང་ཐུབ་ཐུབ་ཅིག་གི་འབད་བརྩོན་ཞུས་ཡོད་རེད། འདི་མ་འདི་གའི་དེ་ཡིན་གཅིག་མིན་གཅིག་སོ་སོ་བརྟག་དཔྱད་བྱས་བྱས་ཨ་ནི་གང་ལྟར་སོ་སོའི་གི་གཟུགས་པོ་ལ་འཐུས་ཤོར་མ་འགྲོ་ཡི་དེ་ཡིན་གཅིག་མིན་གཅིག་འབད་བརྩོན་གནང་རོགས་གནང་ཞུ་ཡས་རེད་ཤག་འདི་ནས་ཀྱི་ད་ངས་ད་རིང་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ས་གནས་ལ་ཕྱག་ལས་གནང་མཁན་དངོས་གནས་ཁོ་རང་ད་ཆུ་ཚོད་ཧ་ལམ་ད་24་ལ་ནས་ཕལ་ཆེར་མ་འགྲིག་ག་ཡོད་མ་རེད་བསམ་གྱི་འདུག་ཚང་མ་ད་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ད་འབྲེལ་ཡོད་ད་ཆ་ཚང་ཅིག་ལ་ད་རིང་གི་ན་ཚ་འདི་གི་སྐབས་སུ་དེ་འདྲའི་གི་ང་ཚོ་འུ་ཐུག་པོ་བྱུང་བའི་གི་སྐབས་སུ་ལས་སོ་སོའི་གི་དུས་ཚོད་དང་སོ་སོའི་སྲོག་དང་སོ་སོའི་ནང་མི་དང་དེ་ཚོ་ཚང་མའི་གི་ད་དེ་བློས་བཏང་བྱས་ཚུར་ཐོན་ནས་མདུན་ལ་ཐོན་བྱས་ཕྱག་ལས་སྙིང་ཐག་པ་ནས་ད་སོ་སོའི་གི་འབད་བརྩོན་གནང་ཕྱག་ལས་གནང་བ་དེ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས་ངས་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ལྷག་པར་དུ་ད་མདུན་ལ་ཐོན་མཁན་གྱི་ཕྱག་ལས་གནང་མཁན་གྱི་སྐྱེ་བོ་ཚང་མའི་གི་ནང་མི་འདི་གས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས། ནང་མི་དང་གྲོགས་པོ་གྲོགས་མོ་འདི་གས་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་གས་ད་ནང་མི་དང་གྲོགས་པོ་ཚང་མའི་ངོས་ནས་གས་ཁོ་རང་ཚོ་ལ་ད་ལྟའི་དུས་ཚོད་ལ་ལུས་སེམས་གཉིས་ཀ་གི་ཐོག་ནས་རྒྱབ་སྐྱོར་དགོས་ཡས་དེ་ཧང་ཆེན་པོ་ཧང་སང་ཡས་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ལ་ནི་མུ་མཐུད་ནས་ད་གང་ལྟར་ང་རང་ཚོ་གི་ད་འདི་ན་ཚ་འདི་ལ་ད་གདོང་ལེན་ཆ་ཚང་ཅིག་བྱེད་མ་ཐུབ་བར་དུ་ཚང་མས་ཀྱི་རོགས་རམ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། བསྟན་འཛིན་ཀུན་བཟང་ལགས་ཐུགས་རྗེ་ཆེ་གནང་། ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་འདི་རེད་ཤག་ལས་དོན་ཚོགས་ཆུང་གི་གྲུབ་དོན། ད་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་དེའི་ཚོགས་ཆུང་ངོས་ནས་ག་རེ་ག་རེ་གནང་ཡོད་པ་དེ་རེད་ཤག་དེ་ཡིན་པ་ནས་དང་པོ་དེ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བ་རེད། སྒོ་དབྱེ་ཟུར་འཇོག་ཁང་འདིའི་ནང་ལ་རྩ་བའི་ད་ནད་གཞི་ཕོག་པའི་མི་རེད། དེ་ནང་བཞིན་གྱི་ད་ཕྱི་ལོགས་ནས་ཕེབས་བསྡད་པའི་གི་ཕྱི་ལོགས་ནས་ཡར་མར་འགྲུལ་བཞུད་བྱས་པ་ལས་ཨ་ནི་ཡང་ད་ཟུར་བཀག་བཞག་བསྡད་པ་དེ་ཚོ་ཅིག་རེད། དེ་ཡིན་ནས་བདུན་ཕྲག་འདིའི་ནང་ལོགས་ལ་ད་ལྟ་ཟུར་བཀག་ནང་ལ་བཞུགས་བསྡད་པ་དེ་མི་1855་ཆགས་བསྡད་ཀྱི་འདུག་རྒྱ་གར་ནང་གི་ས་གནས་གྲངས་25་དང་བལ་ཡུལ་ནང་གི་ས་གནས་གྲངས་བདུན་བྱས། དེ་ཡིན་པ་ཡིན་ནའི་ད་ལྟ་སོ་སོ་རང་ཁྱིམ་ལ་བཞུགས་བསྡད་པ་དེ་426་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བ་དེའི་ནང་ལ་བཞུགས་བསྡད་མཁན་དེ་མི་629་འོ་འདུག་ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་ལྟ་2020་སྤྱི་ཟླ་4་པ་ནས་འགོ་བཙུགས་པའི་གི་ད་ལྟ་བར་དུ་ལ་ཡང་སྒོ་དབྱེ་ཟུར་འཇོག་ཁང་ལ་ད་རིང་གི་1855་དེ་བརྩིས་པའི་གི་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པ་བོད་མི་གྲངས་དེ་12856། འོ་དེ་ཀོ་རན་ཊའིན་བྱས་ནས་ད་གང་ལྟར་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བའི་གི་ཨ་ནི་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་གཉིས་པ་དེ་ལ་ད་ལྟ་ང་ཚོ་གངས་སྐྱིད་ཀྱི་ཁུལ་ལ་ད་ལྟ་ང་རང་ཚོ་གི་དེ་ནད་གཞི་ཡོད་མེད་ནད་རྟགས་ཡོད་མེད་དང་དེ་ཚོ་ཅིག་བརྟག་དཔྱད་གནང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ནད་རྟགས་ད་རིང་གི་བདུན་ཕྲག་འདིའི་ནང་ལ་ཁྱོན་མི་གྲངས་1710་ལ་ཨ་ནི་འདུག་སེ་ནད་རྟགས་ཡོད་མེད་བརྟག་དཔྱད་གནང་ཤག་དེའི་ནང་ལ་མི་གཅིག་གཉིས་ཙམ་ཞིག་ལ་ད་ལྟ་ཚ་བའི་གི་ད་ལྟ་ཚ་ཚད་དེ་101་ཡར་བརྒལ་ནས་འོ་འདུག་བྱུང་ཤག་ད་དེ་ཚོ་ཡིན་པ་ཡིན་ནའི་ཉི་མ་གཉིས་གསུམ་བསྟུད་མར་ཚ་བ་བརྟག་དཔྱད་བྱས་པའི་ཐོག་ནས་དམིགས་བསལ་ཉེན་ཚབས་མེད་པ་ལ་འོ་འདུག་སེ་འཁོད་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་གསུམ་པ་དེ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རེད། ལུས་སེམས་ནུས་གསོའི་སྨན་དེ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ལ་ཡང་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་གྱི་མི་གྲངས་4611། ལོ་ན་65་ཡན་གྱི་རྒྱ་བལ་འབྲུག་གསུམ་ནང་ལ་གནས་པ་དེ་མི་གྲངས་8725། དེ་ནས་སྨན་པ་དང་སྨན་ཞབས་མདུན་ལ་ཕྱག་ལས་གནང་བཞུགས་མཁན་གྱི་ཕོ་རོན་ཊི་ལའི་ནར་སི་གྲངས་ཀ་1481། དེ་ནས་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་ནི་ཉེན་ཚབས་ཆེ་བ་ད་ལྟ་བླ་གཉན་གྱི་ནད་ཡོད་པ་མི་4040། དེ་ནས་ད་ལྟ་ཕྱི་རྒྱལ་ཁུལ་ལ་ཨ་ནི་མི་ལོ་ན་65་ཡན་དང་ཨ་ནི་ཕོ་རོན་ཊི་ལའིན་ད་ལྟ་མདུན་ལ་ཞབས་ཞུ་གནང་མཁན་གྲངས་མི་2811་བྱས་བསྡོམས་པའི་གི་ད་ལྟ་ཕྱི་རྒྱལ་ཁུལ་དེ་ཡིན་པ་ཡིན་ན་ཁ་ཤས་ས་ལ་ད་ལྟ་རྒྱལ་ཁབ་ཁེ་ན་ཌ་དང་ཧྥ་རན་སི་བྱས་ཁ་ཤས་ས་ལ་ཡང་སྨན་གྱི་ད་ལྟ་དེ་ནས་ཕར་བཏང་ཞིག་རྒྱུ་ཤོག་སྒམ་དེ་ཚུར་ལོག་པ་དེ་འདྲའི་ཁ་ཤས་བྱུང་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་བཏང་ཟིན་པ་དེ་2811་དུ་ཆགས་བསྡད་ཀྱི་འདུག་བསྡོམས་པའི་གི་ད་ལྟ་སྤྱི་ཟླ་3་པའི་ཟླ་མཇུག་ནས་ད་རིང་གི་དུས་ཚོད་བར་དུ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་2166868་། འོ་འདུག་བྱས་ནས་བོད་མིའི་སྒྲིག་འཛུགས་རེད། བོད་ཀྱི་སྨན་རྩིས་ཁང་ནས་རེད། འོ་འདུག་བྱས་ནས་རིན་མེད་ཐོག་ནས་འདུག་བྱས་ནས་ས་གནས་ས་ཐོག་ལ་འདུག་བགོ་འགྲེམས་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་བཞི་པ་དེ་སེམས་ཁམས་འཕྲོད་བསྟེན་གྱི་ཚན་པ་རེད། སེམས་ཁམས་འཕྲོད་བསྟེན་ཚན་པ་ཡིན་པ་ནས་རྩ་བའི་ད་ལྟ་ང་ཚོ་བོད་མིའི་གཞིས་ཆགས་ཁག་ལ་ནད་གཞི་ཕོག་པའི་གྲངས་ཀ་མང་དུ་འགྲོ་དུས་ག་ནས་སེམས་ཁམས་འཕྲོད་བསྟེན་གྱི་དེ་སྔ་ཡིན་ན་ ད་ལྟ་སློབ་སྟོན་པ་ཟེར་ནའི་རེད། ད་ལྟ་སློབ་གསོ་ལམ་སྟོན་གནང་མཁན་མི་བརྒྱད་ཅིག་ཆེད་ལས་པ་བརྒྱད་འདུག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་གྲངས་ཀ་མང་འགྲོ་དུས་ག་ནས་ད་སློབ་སྟོན་པ་གི་ད་རིང་བདུན་ཕྲག་དེ་ལ་ཡང་སློབ་སྟོན་ད་ལྟ་ཀའུན་སི་ལར་རེད། འདི་ནང་བཞིན་གྱི་གསོ་རིག་སྨན་པ་བྱས་མི་དྲུག་ཙམ་ཞིག་འདུག་གསར་དུ་བསྐོ་བཞག་བྱས་པའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ཡང་རྒྱ་གར་དང་བལ་ཡུལ་ནང་ལ་ཚོགས་འདུ་ཁག་རིམ་པ་གཉིས་དང་ཟབ་སྦྱོང་བྱས་འོ་འདུག་བྱས་ནས་ཕུལ་བྱས་གང་ལྟར་ད་རིང་བདུན་ཕྲག་འདིའི་ནང་ལ་ནད་པ་ལ་དངོས་སུ་ད་ལྟ་འདི་ཅིག་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་ཁ་པར་ཐོག་ནས་འབྲེལ་བ་ཞུས་པ་དེ་མི་25་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟ་ཅིག་ས་གནས་ས་ཐོག་ལ་ཨ་ནི་ཛ་དྲག་ཚོགས་ཆུང་གི་ནང་ལོགས་ལ་ཕྱི་ལུགས་སྨན་པ་བོད་ལུགས་སྨན་པ་ཡོད་དུས་ག་ནས་ས་གནས་ས་ཐོག་ལ་ཨ་ནི་ནད་གཞི་ཕོག་པ་དེ་ཚོ་ཡིན་པ་ནས་ལམ་སང་ཨ་ནི་སྨན་རྩིས་ཁང་གི་ད་ལྟ་ས་གནས་ཡན་ལག་སྨན་ཁང་གི་འདུག་སེ་སྨན་སྦྱིན་གནང་བའི་ཐོག་ནས་ཨ་ནི་ཅིག་ཕྱི་ལུགས་སྨན་པའི་ངོས་ནས་འཕྲོད་བསྟེན་སྨན་ཁང་གི་ད་ལྟ་སྨན་པ་དང་འགན་འཛིན་དང་ཚང་མའི་ངོས་ནས་སློབ་གསོ་ལམ་སྟོན་འོ་འདུག་སེ་ནས་ལམ་སང་ལམ་སང་འདུག་སེ་གནང་བཞིན་པ་རེད་ཟེར་འདི་ཅིག་ཞུ་ཡས་ཡིན། དེ་ནས་བརྟག་དཔྱད་དང་འབྲེལ་བ་འདི་ལ་རྩ་བའི་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་13་ལ་ད་རིང་བདུན་ཕྲག་འདི་ལ་མི་1024་འདུག་སེ་ནས་བརྟག་དཔྱད་བྱས་ཤག་འདི་ད་རིང་བདུན་ཕྲག་འདི་བྱས། ད་ད་ལྟ་བལ་ཡུལ་ནང་ལོགས་ལ་ཨ་ནི་ས་གནས་གྲངས་བརྒྱད་ལ་ད་ད་བར་དུ་ལ་ཨ་ནི་བརྟག་དཔྱད་བྱས་པ་འདི་མི་གྲངས་299་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ཚོའི་ནང་ཡིན་པ་ཡིན་ན་རྩ་བའི་ཅིག་ནད་ཡམས་ཁྱབ་གདལ་སྔོན་འགོག་རང་གི་ཆེད་དུ་ལ་ཨ་ནི་རྒྱ་གར་གཞུང་ནས་ཡིན་པ་ཡིན་ན་རེད། གང་ལྟར་གང་སྔ་སྔ་བརྟག་དཔྱད་བྱེད་ཡ་དང་ཨ་ནི་གང་སྔ་སྔ་སྨན་བཅོས་བྱེད་ཡ་དེ་ཚོ་ཨ་ནི་ཅིག་མིའི་ཚེ་སྲོག་དང་དེ་ཚོ་ཉེན་ཁ་དེ་ཆུང་ཡོང་ཡའི་ཆེད་དུ་ལ་ཨ་ནི་བརྟག་དཔྱད་གང་མང་མང་བྱེད་ཡ་དེ་ཚོ་ལམ་སྟོན་ཡོད་པ་ནང་བཞིན་གྱི་ཨ་ནི་བོད་མིའི་གི་གཞིས་ཆགས་ཁག་རྒྱ་གར་དང་བལ་ཡུལ་ནང་ལ་ཡིན་པ་ཡིན་ན་འདུག་སེ་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེ་ནས་ད་ལྟ་ཅིག་ཚན་པ་གཅིག་དེ་ཨ་ནི་གོ་རྟོགས་ཀྱི་ཚན་པ་རེད། Health Education ལབ་ནས་དེ་ཚོ་ཡིན་པ་ཡིན་ན་ད་རིང་བདུན་ཕྲག་དེ་ལ་རྩ་བའི་ད་ནད་གཞི་ཕོག་པ་རེད། དེ་ནང་བཞིན་ཟུར་བཀག་ལ་བཞུགས་བསྡད་པ་དེ་ཚོ་ལ་ཡང་མི་མང་ངོས་ནས་ཅིག་ལྟ་ཚུལ་དང་ཅིག་དབྱེ་འབྱེད་བྱེད་པ་དང་ཅིག་དམའ་འབེབས་བྱེད་པ་དང་དེ་འདྲའི་གི་རྣམ་པ་ཕྲན་བུ་ཕྲན་བུ་མངོན་དུས་ག་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ཚང་མས་ཀྱི་མཉམ་རུབ་བྱེད་དགོས་ཀྱི་ཡོད་པ་དང་དེ་འདྲའི་གི་ཐོག་ལ་ཨ་ནི་ད་རིང་བདུན་ཕྲག་དེ་ལ་ཨ་ནི་བོད་ཀྱི་བརྙན་འཕྲིན་བརྒྱུད་ནས་འདུག་སེ་བརྙན་ཐུང་ཅིག་འགྲེམས་སྤེལ་ཞུས་ཡོད་རེད། དེ་ཡིན་དུས་ད་བར་དུ་ལ་ཨ་ནི་བརྙན་ཐུང་གྲངས་བརྒྱད་ཆགས་བསྡད་འདུག་ཨ་ནི་ཅིག་གོ་རྟོགས་ཀྱི་གྱང་སྦྱར་བསྡོམས་པའི་གྲངས་30་ཙམ་ཞིག་འོ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཚོ་ཡིན་པ་ནས་ཆ་ཚང་ཅིག་བོད་ཀྱི་ད་ལྟ་བརྙན་འཕྲིན་བརྒྱུད་ནས་འདུག་སེ་མར་འདུག་སེ་ནས་འདུག་སེ་མར་ཚང་མ་ལ་འདུག་སེ་སྤེལ་ཟིན་པ་རེད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ང་ཚོ་ད་ལྟ་བོད་མིའི་གཞིས་ཆགས་ཁག་ནང་ལོགས་ལ་ཡང་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་ག་ཚོད་འདུག་དེ་གས་དེ་མར་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་བོད་མིའི་གི་གཞིས་ཆགས་ཁག་ལ་ནད་གཞི་ཕོག་པ་གྲངས་ཀ་དེ་87་ཆགས་བསྡད་ཀྱི་འདུག་དེ་རྒྱ་གར་ནང་ལོགས་ལ་མི་85་དང་ཨ་ནི་བལ་ཡུལ་ཀ་ཐ་མན་གྲུ་ཁུལ་ལ་མི་གཉིས་བྱས་བསྡོམས་པས་ཀྱི་87་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་ཞུས་པ་ཡིན་ན་ད་ལྟ་འདི་རེད་ཤག་ཅོན་ཏ་ར་ཁུལ་ནས་མི་གསུམ་བྱུང་ཤག་ལྡེ་ར་ལྡུན་ནས་གཅིག་ལ་དྭགས་ནས་24། རྡ་རམ་ས་ལ་ཁུལ་ནས་མི་གྲངས་གཉིས། ལྡི་ལི་ཁུལ་ནས་བཞི། མོན་གྷོ་ཁུལ་ནས་34། མན་པཱཊ་ཁུལ་ནས་མི་གྲངས་གཉིས། སྦེལ་ཀོབ་ཁུལ་ནས་མི་གྲངས་15་བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་གྲངས་87་འདུག་སེ་བྱུང་བསྡད་ཤག་ཞུ་ཡས་ཡིན། ད་ད་ལྟའི་མི་གྲངས་87་འདིའི་ནང་ལོགས་ནས་ཨ་ནི་དགུང་ན་མཐོ་ཤོས་དེ་91་དང་ཨ་ནི་ཆུང་ཤོས་དེ་བྱིས་པ་ལོ་2་བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་སྐྱེས་པ་གྲངས་57་དང་བུད་མེད་གྲངས་30་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ནད་གཞི་ད་ལྟ་ནད་འབུ་འགོས་པའི་ནང་ལོགས་ནས་ཡང་ནད་གཞི་ཅིག་ནད་རྟགས་ཡོད་པ་དེ་མི་གྲངས་52་དང་ཨ་ནི་ནད་རྟགས་དམིགས་བསལ་མེད་པ་དེ་མི་གྲངས་35་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་བློ་ཕམ་པ་གི་གནས་ཚུལ་གཅིག་ལ་བདུན་ཕྲག་འདིའི་ནང་ལ་ཅོན་ཏ་ར་ཁུལ་ནས་སྐྱེས་པ་རང་ལོ་57་སོན་པ་གཅིག་ཨ་ནི་འདུག་སེ་འདས་གྲོངས་སོང་བའི་གི་གནས་ཚུལ་འདུག་སེ་འབྱོར་སོང་། འདི་བསྡོམས་པའི་གི་ད་ད་ལྟ་བོད་མིའི་གི་ད་བར་དུ་བོད་མིའི་གཞིས་ཆགས་ཁུལ་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་1031་དང་དྲག་སྐྱེད་སོང་བ་དེ་མི་544། དེ་ནས་འདས་གྲོངས་སོང་བ་དེ་མི་23་དང་ད་ལྟ་ད་ནད་མནར་བཞིན་པ་ཟེར་ནས་རེད། ནད་འབུ་འགོས་ནས་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་དེ་མི་464་འོ་འདུག་སེ་ཆགས་བསྡད་ཀྱི་འདུག་དེ་ད་ལྟའི་གི་ད་རིང་གི་ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལོགས་ཀྱི་ད་ནད་གཞི་ཕོག་པའི་གྲངས་ཀ་དང་ནི་གཅིག་གནས་སྟངས་དེ་འདུག་སེ་ཡིན་ཞུ་ཡས་ཡིན། ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་ཆ་ཚང་གི་ས་གནས་ས་ཐོག་ལ་གཅིག་ཛ་དྲག་ཚོགས་ཆུང་ཡོད་རེད། ཨ་ནི་ཚོགས་པ་ཁག་གི་འགན་འཛིན་དང་སྒྲིག་འཛུགས་ངོས་ནས་ཆ་ཚང་གི་དོ་ནན་པོ་ཐོག་ནས་ཨ་ནི་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་འདུག་སེ་རེད་ཤག་ཅེས་ཞུ་ཡས་ཡིན། ད་དེ་ནས་མཐའ་མ་དེ་ལ་ང་ཚོ་ད་རེས་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་གནང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་རྩ་བའི་ད་ ལྟ་རྒྱལ་ཁབ་ད་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱལ་ཁབ་དང་ཡུལ་ཕྲན་བསྡོམས་པའི་གི་219ནང་ལོགས་ལ་ནི་ཁྱོན་ད་ད་ལྟ་སྤྱི་ཟླ་12ཀྱི་ཟླ་མཇུག་ནས་བྱས་ནས་ད་ལྟ་བར་དུ་ལ་ནད་གཞི་ཕོག་པ་དེ་མི་ས་ཡ་47ལྷག་འདུག་ཟེར་གྱི་འདུག་དེའི་ནང་ལོགས་ནས་མི་ས་ཡ་1ལྷག་ཙམ་ཅིག་ནད་ཡམས་དེའི་རྐྱེན་པས་ད་ལྟ་བར་དུ་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་རྒྱལ་ཁབ་ཚང་མའི་ནང་ལོགས་ནས་ད་ཨ་རི་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་རྒྱལ་ཁབ་ནད་གཞི་ཕོག་པའི་གི་གྲངས་ཀ་ཚད་མཐོ་ཤོས་དེ་ད་མི་ས་ཡ་9ལྷག་ཡར་རྒྱས་འགྲོ་གི་འདུག་དེའི་རྗེས་ལ་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ད་ལྟ་ས་ཡ་8ལྷག་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་དྲག་སྐྱེད་སོང་ཡ་གྲངས་ཀ་དེ་མི་ས་ཡ་7ལྷག་འདུག་ཟེར་བརྒྱ་ཆ་92དང་ཚེག་20འདུག་ཟེར་ནས་ད་ལྟའི་ཆ་ལ་ད་ནད་མནར་ཟིན་པ་དེ་ད་དུང་ཡིན་ནའི་གི་འབུམ་ལྔ་དང་སྟོང་ཕྲག་27ལྷག་འོ་འདུག་ཟེར། ཨ་ནི་འདས་པའི་གི་ཆུ་ཚོད་24ནང་ལོགས་ལ་ཡིན་པ་ཡིན་ནའི་ད་སྤྱི་ཟླ་11ཚེས་ཞག་དེ་པ་ད་ལྟའི་ཆ་ལ་ད་སྟོང་ཕྲག་50ཡར་རྒྱས་འགྲོ་གི་འདུག་ད་མ་མཐར་ལ་སྤྱི་ཟླ་9པའི་ནང་དེ་པ་ཡིན་ན་སྟོང་ཕྲག་37བར་དུ་ཕྱིན་རེད། དེ་ནས་ཡར་སྟོང་ཕྲག་90བར་དུ། 92 93 95བར་དུ་ཕྱིན་རེད། ད་ད་ལྟའི་ཆ་ལ་ད་ཆུ་ཚོད་24ནང་ལོགས་ལ་ད་མི་གྲངས་སྟོང་ཕྲག་50ཅིག་འདུག་ཟེར་ནད་གཞི་ཕོག་པ་འདུག་སྟོན་བསྡད་ཀྱི་འདུག་ད་རྒྱ་གར་ནང་ལོགས་ལ་བརྟག་དཔྱད་བྱེད་ཡ་དེ་ཆ་བཞག་པ་ཡིན་ན་ཨ་ནི་དེ་ཆུ་ཚོད་24ནང་ལོགས་ལ་བརྟག་དཔྱད་བྱེད་ཡ་ཡིན་པ་ཡིན་ནའི་མི་འབུམ་12ལྷག་ལ་འདུག་ཟེར་བརྟག་དཔྱད་བྱེད་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས་ཀ་ནས་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཅིག་གནམ་གཤིས་ད་ད་ལྟ་དགུན་ཁ་ཆགས་ནས་གནམ་གཤིས་འགྱུར་བ་འགྲོ་དུས་དུས་ཀ་ནས་ཅིག་གི་མང་པོ་ཅིག་གི་ད་ད་ལྟ་ཆམ་ཚད་ལྟ་བུ་ན་ཚ་རེད། དེ་ནང་བཞིན་གྱི་སོ་སོ་རྒྱུན་དུ་ཅིག་གི་ཡ་མ་དང་པོ་ཡོད་པ་དང་ཡང་ཅིག་གི་གནམ་གཤིས་འགྱུར་ལྡོག་དང་སྟོན་ཁའི་གི་དུས་ཚོད་དེ་ལ་ཡང་མི་འཕྲོད་པ་ལ་ནི་ད་ལྟ་ཨེ་ལར་ཇི་སོགས་འདྲ་གི་ན་ཚ་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་དབུགས་བསགས་ཡ་དང་དེ་ཚོའི་ན་ཚ་ཅིག་ད་ད་རིང་གི་ད་ནམ་དུས་འགྱུར་བ་ལ་བརྟེན་ནས་ཡོང་གི་ཡོད་དུས་ཀ་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཚང་མས་ཀྱི་གཟབ་གཟབ་གནང་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ད་དགུན་ཁའི་གི་དུས་ཚོད་དེ་ཅིག་ད་ནད་ཡམས་དེ་གི་རྦ་རླབས་གཉིས་པ་དེ་ད་ད་ལྟ་བརྒྱབ་སྲིད་པ་རེད་ཟེར་ནས་ད་ལྟའི་ཆེད་ལས་པ་ཡིན་པ་ཡིན་ནའི་རེད། ཨེམས་གི་ད་ལྟ་ཌའི་རེག་ཊར་དེ་ཚོས་ཀྱི་ད་སྤྱིར་བཏང་ལམ་སྟོན་ད་དེ་འདྲའི་ནང་ལ་དེ་ཞིག་དེ་འདྲའི་གསལ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་ཅིག་ཚང་མས་ཀྱི་ད་ལྟའི་གི་ད་དུས་ཚོད་ནམ་དུས་འགྱུར་བའི་གི་སྐབས་སུ་ལ་ཨ་ནི་ནད་རྟགས་ཐོན་པ་དེ་ཚོ་ཡིན་ནའི་དམིགས་བསལ་གྱི་ད་ཅིག་རྣམ་གཡེང་དུ་མ་བཏང་བྱས་ཨ་ནི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པ་དེ་ཚོའི་གི་ནད་རྟགས་འདྲ་བོ་ཞིག་ད་ཚབས་ཆེ་བ་འདྲ་བོ་ཟེར་ནས་ཅིག་ཞུས་པ་ཡིན་ན་ཨ་ནི་ནད་རྟགས་དེ་གའི་དེ་མང་ཆེ་བ་ད་ལྟ་ང་རང་ཚོ་བོད་མིའི་ནང་ལོགས་ལ་ཡིན་པ་ཡིན་ན་ཚ་བ་འཕར་བསྡད་པ། དེ་ནང་བཞིན་མིད་པ་ཚ་ཤ་བརྒྱབ་པ། གློ་བརྒྱབ་པ། ཨ་ནི་ཁ་ལག་གི་དང་ག་འགག་པ། བྲོ་བ་མེད་པ་ཆགས་པ། མགོ་ན་བ། དེ་འདྲས་ཅིག་མང་ཆེ་བ་ལ་ད་དེ་འདྲས་འདྲ་བོ་ཞིག་སྤྱིར་བཏང་གི་ནད་རྟགས་ཕྲན་བུ་འདྲ་བོ་ཞིག་དེ་འདྲས་ཡོང་བསྡད་ཀྱི་འདུག་ཡང་ཁ་ཤས་ས་ལ་ཅིག་གཟུགས་པོ་ཐང་ཆད་པ་དང་ཅིག་ཨ་ནི་སྣ་ཆུ་འཛག་པ་དང་གཉིས། དེ་ནས་ད་ལྟ་གཟུགས་པོ་ཆ་ཚང་ཅིག་རུ་སུག་བརྒྱབ་པ་དང་ཨ་ནི་དེ་ནས་གྲང་ཤུར་བརྒྱབ་པ་རེད། དེ་ནང་བཞིན་གྱི་ད་ཁ་ཤས་ས་ལ་སྐྱུག་པ་སྐྱུག་ཡ་དང་ཨ་ནི་ཅིག་གི་འཁྲུ་བ་ཟེར་དུས་གང་གྲོད་ཁོག་བཤལ་ཡ་དང་། དེ་ཚོ་ཅིག་ནད་རྟགས་ང་རང་ཚོའི་ད་ལྟའི་གི་ད་ནད་གཞི་ཕོག་པ་གྲངས་ཀ་1000ལྷག་བྱུང་བ་དེ་ཚོ་ནང་ལ་ནད་རྟགས་ཕལ་ཆེ་བ་དེ་ད་ལྟ་དེ་འདྲས་བྱུང་བསྡད་འདུག་ད་དེ་ཚོ་ཡིན་པ་ཡིན་ནའི་ནད་རྟགས་ཚབས་ཆུང་བ་དང་འབྲིང་བ་འདྲ་བོ་ཞིག་རེད། ད་ཚབས་ཆེ་བའི་གི་ས་ལ་ད་ད་ལྟ་ཅིག་ནད་ཡམས་དེ་གཙོ་བོ་འདྲ་བོ་ཅིག་གཉན་སྲིན་ནད་འབུ་དེ་གློ་བ་ལ་བརྒྱབ་དུས་ཀ་ནས་མིའི་དབུགས་བཏང་ཡ་དང་དེ་ཚོ་ལ་དཀའ་ལས་ཡོད་དུས་ཀ་ནས་དབུགས་ཧལ་བ་དང་དབུགས་གཏོང་ལེན་དཀའ་བ་གི་དེ་འདྲའི་གནས་སྟངས་ཆགས་པ་དེ་ཚོ་ཛ་དྲག་འདྲ་བོ་ཞིག་རེད། དེ་ཡིན་པ་ཡིན་ནའི་ད་ད་རིང་གི་ད་ལྟའི་གི་ད་ད་ལྟ་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་ནད་རྟགས་ཅུང་མངོན་པ་ཙམ་གྱིས་སོ་སོ་རྣམ་གཡེང་དུ་མ་བཞག་བྱས་ད་ག་འདྲ་ཛ་དྲག་མ་ཆགས་བར་དུ་ལ་ཨ་ནི་སྒུག་བསྡད་ཡ་མེད་པ་བྱས། ཨ་ནི་ཚང་མའི་ངོས་ནས་ཅིག་ནད་རྟགས་མངོན་པ་དེ་གས་དེ་ཡིན་པ་ཡིན་ནའི་ལམ་སང་ཅིག་སོ་སོའི་གི་ས་གནས་ལ་སྨན་པ་བསྟེན་པའི་ཐོག་ནས་འོ་འདུག་བྱས་ནས་དེ་ཐབས་ལམ་སྨན་བཅོས་ཡིན་པ་ནས་རེད། ད་བརྟག་དཔྱད་བྱེད་དགོས་ཀྱི་འདུག་ནས་ཆ་ཚང་ཅིག་འོ་འདུག་བྱས་བསྟེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་མིན་གྱི་ད་ཛ་དྲག་སྐབས་སུ་ལ་ཅིག་ད་དབུགས་བཏང་ཡ་དཀའ་ལས་ཁག་པོ་ཆགས་པ་དང་དེ་འདྲའི་སྐབས་སུ་ལ་ད་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ལ་ཡོང་པ་ཡིན་ན་ལམ་སང་ཅིག་ད་སྐྱབས་ཐུབ་ཡ་དང་དེ་ནང་བཞིན་གྱི་ད་སྨན་བཅོས་བྱེད་ཡ་དང་དེ་ཚོ་ཅིག་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་དུས་ཀ་ནས་ཛ་དྲག་ལ་མ་ཐུག་བར་དུ་ལ་མ་སྒུག་རོགས་གནང་ཞེས་ནས་འོ་དེ་ཅིག་ནན་པོ་བྱས་ནས་ཞུ་ཡས་བྱུང་སོང་། གལ་སྲིད་ད་སོ་སོ་ལ་ད་ནད་རྟགས་མངོན་གྱི་ཡོད་པ་ཡིན་ན་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད་ཞེས་ནས་ཞུས་པ་ཡིན་ན། རྩ་བའི་ད་ལྟ་ནས་སོ་སོ་ལ་ད་ནད་རྟགས་མངོན་གྱི་ཡོད་པ་ཡིན་ན་ལམ་སང་ཅིག་ད་མི་མཉམ་པོ་ལ་ཐག་ཉེ་པོ་འབྲེལ་བ་བྱེད་ཡ་བྱོས་ར། འོ་དེ་ཚོ་ཅིག་མ་གནང་ན་ཡག་པོ་འདུག་དེ་ཚོ་ཅིག་འཛེམ་ཐུབ་ཡ་དང་ཅིག་ཨ་ནི་དམིགས་བསལ་གྱི་ད་ལས་དོན་རེད། སོ་སོ་ལས་ཁུངས་ལ་ཕེབས་ཀྱི་ཡོད་པ་ཡིན་ནའི་ནད་རྟགས་དེ་འདྲ་མངོན་པ་ཡིན་ན་ཨ་ནི་ནད་དགོངས་ཞུ་ཡ་རེད། དེ་ནང་བཞིན་གྱི་ད་སྔ་དགོང་དགོན་པ་དང་འདུས་པ་མཆོད་མཇལ་འགྲོ་གི་ཡོད་ནའི་རེད། ཡང་ཅིག་ལས་དོན་གྱི་རྐྱེན་གྱིས་དངུལ་ཁང་ལ་འགྲོ་གི་ཡོད་ནའི་རེད། གང་ལྟར་དེ་མི་མང་འདུ་འཛོམས་ཡོད་ས་ལ་ཨ་ནི་སོ་སོ་ནད་རྟགས་ཡོད་པ་ཡིན་ན་ཨ་ནི་མ་ཕེབས་རོགས་གནང་ཞེས་དེ་ཅིག་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་ད་སྔོན་འགོག་གི་ཐབས་ལམ་ཁ་རས་གྱོན་ཡ་རེད། དེ་ནང་བཞིན་གྱི་ད་སོ་སོ་ལ་ཡ་གློ་དང་གློ་རྒྱབ་པ་དང་སྦྲིད་པ་རྒྱབ་པ་དང་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཅིག་ཐབས་ཅིག་ཁ་རས་དང་དེ་འདྲའི་བཀབ་པ་ཐོག་ནས་རེད། ཡང་མིན་ན་གྲུ་མོའི་ནང་ལ་འོ་འདུག་སེ་གློ་རྒྱབ་པ་དང་དེ་ཚོ་ཅིག་ཨ་ནི་ནད་ཡམས་དེ་སོ་སོ་ལ་གཉན་སྲིན་ཡོད་པ་ཡིན་ན་དེ་ཁྱབ་གདལ་མ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་མིན་གྱི་ད་ད་ལྟ་ལག་པ་ཡང་སེ་འཁྲུ་དགོས་ཡ་དང་ཅིག་ཨ་ནི་སོ་སོའི་གི་ཉེ་འཁོར་ལ་ད་ཁོར་ཡུག་གཙང་མ་བཞག་ཡ་དང་། ཨ་ནི་གལ་སྲིད་ད་ཅིག་སོ་སོ་ཡར་མར་ཅིག་འགྲུལ་བཞུད་བྱས་པ་ཕྱི་ལོགས་ལ་ཕྱིན་པ་ཡིན་པ་ཡིན་ན་ལ་ད་ལག་པ་ཡང་སེ་འཁྲུ་དགོས་ཡ་དང་ཅིག་ཨ་ནི་དུག་སེལ་བྱེད་དགོས་ཡ་དང་དེ་ཚོ་ཅིག་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མཐའ་དོན་དེ་ལ་རྩ་བའི་ད་ཛ་དྲག་གི་མ་ཆགས་བར་དུ་ལ་མ་སྒུག་པར་ཨ་ནི་ངེས་པར་དུ་སོ་སོ་སོ་ས་གནས་ལ་སྨན་ཁང་ཡོད་པ་དེ་ཚོ་ལ་ཡ་སྨན་པ་ལ་ཨ་ནི་ཁ་པར་ཐོག་ནས་འབྲེལ་བ་གནང་། གལ་སྲིད་ངོ་ཐོག་བཅར་དགོས་བྱུང་ནས་བཅར་བྱས། གང་ལྟར་སྨན་པའི་གི་ལམ་སྟོན་གཞིར་བཟུང་ལ་ཨ་ནི་སྨན་བསྟེན་དགོས་ཡ་རེད། ཡང་བརྟག་དཔྱད་བྱེད་དགོས་ཀྱི་འདུག་ན་བརྟག་དཔྱད་གནང་ཡ་དང་དེ་ཚོ་ཅིག་དུས་ཐོག་ལ་འདུག་གནང་ཐུབ་པ་ཡིན་ན་ཨ་ནི་སོ་སོ་ཡིན་ནའི་རེད། ག་ཚོད་ཀྱི་སྔ་སྔ་ཨ་ནི་ཅིག་གི་ནད་གཞི་དེ་ངོས་འཛིན་པ་ཡིན་ན་དེ་ནང་བཞིན་གྱི་སྨན་བཅོས་ལས་ལས་སླ་བ་ཡོད་རེད། ཨ་ནི་སྲོག་ལ་ཡིན་ནའི་ཉེན་ཁ་ཆུང་བ་ཡོད་རེད། དེ་ཡིན་དུས་ག་ནས་ས་གནས་ས་ཐོག་གི་སྨན་པ་ལ་འདུག་སེ་འབྲེལ་བ་གནང་བའི་ཐོག་ནས་གང་སྔ་སྔ་ཨ་ནི་བརྟག་དཔྱད་གནང་ཡ་དང་ཅིག་སྨན་བཅོས་གནང་ཡ་དང་དེ་ཚོ་ཅིག་གལ་ཆེན་པོ་ཡིན་པ་འདི་ཅིག་ཡང་བསྐྱར་ཨ་ནི་དྲན་སྐུལ་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ཅིག་ད་ལྟ་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་རྩ་བའི་ང་ཚོ་ཅིག་ཡར་མར་ཕེབས་དགོས་དུས་ག་ནས་རླངས་འཁོར་ནང་ལ་ད་ལྟ་སྒོར་མོ་20་20་སྤྲད་ནས་ད་ལྟ་shared taxi་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ན་རྩ་བའི་ཅིག་ད་རླངས་འཁོར་ཆུང་ཆུང་ཡིན་དུས་ག་ནས་འདི་ནང་ལོགས་མི་གཉིས་གསུམ་ཅིག་མཉམ་པོ་འཚང་ཁ་བརྒྱབ་ནས་བཞུགས་བསྡད་དུས་ག་ནས་ཨ་ནི་ཡང་འདིའི་ནང་ལོགས་ལ་སོ་སོ་ནས་ཁ་རས་གྱོན་པ་ཡིན་ནའི་གི་ཅིག་བར་ཐག་ཉེ་པོ་ཡོད་དུས་ག་ནས་ཡང་ཅིག་གློ་བརྒྱབ་པ་དང་དེ་འདྲའི་གི་ད་ཅིག་ཆམ་ཚད་ལྟ་བུའི་ནད་གཞི་ཡོད་པ་དང་ཅིག་དོགས་པ་ཡོད་པ་དེ་འདྲའི་མཉམ་པོ་ཐུག་པ་ཡིན་ན་དེ་ཚོ་ཡིན་ནའི་གི་ཡང་ཅིག་འགོས་ཡ་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་གི་ཨ་ནི་ཡར་མར་རླངས་འཁོར་ནང་ཕེབས་པའི་སྐབས་སུ་ལས་གལ་སྲིད་དེ་འདྲའི་ཅིག་གི་གནས་སྟངས་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་ཡང་ཅིག་མ་ཕེབས་ཡ་གཙོ་འདོན་གནང་ཡ་དང་འོ་དེ་ཚོ་ཅིག་གི་ཡང་སྔོན་འགོག་གི་ཐབས་ལམ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་མི་མང་ངོས་ནས་ཡང་ཅིག་མཁྱེན་རྟོགས་ཆེད་དུ་ཞུ་ཡས་ཡིན། ཨ་ནི་ད་མཐའ་དོན་འདི་ལ་ད་ལྟ་ང་རང་ཚོ་ད་ཕྱི་ཟླ་3་པ་ནས་བྱས་ནས་ད་ལྟ་རྒྱ་གར་ནང་ལོགས་ད་སྒོ་རྒྱ་བསྡམས་པ་རེད། དེ་ནས་ད་ཅིག་ཡར་མར་འགྲུལ་བཞུད་ད་མང་པོ་ཅིག་ལ་ཅིག་གི་གསལ་བསྒྲགས་སྤེལ་ཡ་ད་དེ་འདྲ་མང་པོ་བྱེད་དུས་ག་ནས་མི་མང་པོ་ཅིག་ལ་ད་ཅིག་ཐང་ཆད་པ་འདྲ་བོ་དང་ད་ཅིག་ང་ཚོ་དེ་ནས་མར་ལམ་སྟོན་ཞུས་པ་ཡིན་ནའི་ཅིག་ད་ཅིག་ཐང་ཆད་པའི་གནས་སྟངས་འདྲ་བོ་དེ་འདྲ་ཡོང་སྲིད་པ་རེད། ཡིན་ནའི་གི་ད་ཅིག་སོ་སོ་རང་ཉིད་རེད། ཨ་ནི་ཅིག་སྤྱི་ཚོགས་རེད། ཚང་མའི་གི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཆེད་དུ་ལ་ངེས་པར་དུ་ད་ད་ལྟ་སྔོན་འགོག་གི་ཐབས་ལམ་འདི་གའི་དེ་མུ་མཐུད་ནས་བསྟེན་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་སོ་སོ་ཅིག་སོ་སོའི་གི་ད་ནང་མི་རྒྱུན་དུ་ད་ཅིག་ཞལ་ལག་དང་མཉམ་པོ་མཆོད་མཁན་དེ་འདྲ་ཡིན་ན་མ་གཏོགས་གཞན་པ་ད་ཕྱི་ལོགས་ནས་ཕེབས་མཁན་ཡིན་པ་ནི་རེད། ཕྱི་ལོགས་ལ་གལ་སྲིད་ནམ་རྒྱུན་ངོ་ཤེས་པ་དེ་འདྲ་འདྲ་ཕེབས་ཀྱི་ཡོད་པ་ཡིན་ནི་རེད། ཅིག་སྔོན་འགོག་གི་ཐབས་ལམ་དེ་ཚོ་ཅིག་འདང་ཙག་ཡིན་པའི་ཆ་ནས་མ་བསྟེན་པ་དེ་འདྲ་མེད་པ་ཁ་རས་གྱོན་ཡ་རེད། ད་རྒྱང་ཐག་འཇོག་ཡ་རེད། ཨ་ནི་ལག་པ་གཙང་མ་འཁྲུ་ཡ་དང་དེ་ཚོ་ཅིག་ཡིན་གཅིག་མིན་གཅིག་མུ་མཐུད་ནས་སོ་སོའི་གི་ད་ནང་ཙག་རང་བརྩིས་ནས་ཨེ་འདྲ་མིན་པ་མུ་མཐུད་ནས་དེ་ཚོ་མུ་བསྟེན་དགོས་ཡ་གལ་ཆེན་པོ་འདུག་ཨ་ནི་གལ་སྲིད་ད་སོ་སོ་ལ་ཅིག་ནད་རྟགས་ཡོད་པ་ཡིན་ན་ཨ་ནི་འཕྲལ་མར་སོ་སོའི་ས་གནས་ཀྱི་སྨན་ཁང་ལ་འདུག་སེ་བསྟེན་གཏུག་གནང་བའི་ཐོག་ནས་ཨ་ནི་གང་སྔ་སྔ་བརྟག་དཔྱད་སྨན་བཅོས་དེ་ཚོ་གནང་རོགས་གནང་བྱས་ནས་འོ་འདི་ཅིག་ཞུ་ཡས་ཡིན། ལགས་འོ་ད་འོ་འདིའི་གི་མཚམས་ནས་ད་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་ད་ལྟ་གསལ་བསྒྲགས་ཐེངས་32་པ་དེ་འདུག་སེ་མཇུག་སྒྲིལ་གྱི་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། ཚང་མ་ལ་ཐུགས་ཅག་གནང་དགོས་ཞུ་ཡས་ཡིན། ཐུགས་རྗེ་ཆེ།